ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་ཞུ་ཡས་དང་། ད་དེ་མ་བཏང་ཡས་དེ་ག་རེ་འདུག་ལ་དེ་རེད་འདུག་ཨ་ནི་དེ་རིང་ངེད་ཀྱི་བརྗོད་གཞི་དེ། རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་བསམ་བློ་ཕྱི་དོ་ཟེར། དེ་ཅིག་བདམས་ཡིན། ད་འདི་འདྲ་ཅིག་བདམས་དགོས་ཀྱི་རྒྱུ་མཚན་ལུས་དེ། ཀུན་སློང་ཡག་པོ་ཞེ་དྲག་མེད། ག་རེ་ཟེར་དགོས་རེད། ང་དེ་འདྲ་སློབ་སྦྱོང་བྱེད་ཀྱི་ལས་རིམ་ཅིག་འགྲོ་གི་ཡོད་རེད། ཨ་ནི་དེ་ལ་ཟླ་བ་དྲུག་དྲུག་ལས་ཅིག་ཡང་སྙན་ཐོ་ཞིག་ཕུལ་དགོས་ཀྱི་འདུག་ཨ་ནི་དེ་འདྲ་ཕུལ་དགོས་དུས་སྐབས་སུ་ངའི་གི་བརྗོད་གཞི་འདི་གི་ཁྱབ་ཁོངས་འདི་ལ་བཙལ་ཡོང་དུས་སྐབས་སུ་ད། མི་སྣ་ལུ་ཅིག་བཙལ་ཡོང་དུས་སྐབས་སུ་ཨ་ནི་ད། རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་དེ། ཅིག་བཤད་བཞག་པ་ཡིན་ན་ཨ་ནི་དེ་ཅིག་འཚམ་པོ་ལུ་ཅིག་དེ་འདྲ་འདུག་ཨ་འདུག་སེ་བྱས་རྗེས་ང་རང་གི་གདམ་ཡས་དེ་མིན་ཚོ་གཞན་ད་གངས་ཅན་བོད་ཀྱི་ལྗོངས་འདི་ལ་གྲགས་ཅན་མི་སྣ་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་བྱེད་དུས་སྐབས་སུ་ང་རང་གི་དེ་གདམ་དགོས་ཡས་ཀྱི་ཅིག་རྒྱུ་མཚན་ལུ་ཅིག་དེ་ཡིན། ཨ་ནི་ཡ་མ་ལས་ཁུངས་ངོས་ནས་གང་སུ་དམ་དམ་ལུ་ཞིག་དེ་འདྲ་གི་ཅིག་གུ་ཡངས་པོ་ལུ་ཞིག་འདུག་ཨང་ཐུག་སི་ག་རེ་ཟེར་ང་རང་གི་དགོས་མཁོ་དང་བསྟུན་བྱས་གདམ་ཡིན། ད་རྩིས་དཔོན་ལུང་ཤར་རྡོ་རྗེ་ཚེ་རྒྱལ་གྱི་སྐོར་ལ་བཤད་ཡོང་དུས་སྐབས་སུ་སྤྱི་ལོ་1930་གཡས་གཡོན་དེ་ཚོ་ལ་རེད། ད་མཛད་པ་འཕྲིན་ལས་རྒྱས་ཤོས་དེ། ཨ་ནི་དུས་སྐབས་དེའི་སྐབས་སུ་བོད་པའི་གི་ལོ་རྒྱུས་ཐོག་ལ་ལྷག་པར་དུ་རྒན་བྱམས་པ་བསམ་གཏན་ལགས་ཀྱི་སྐུ་ཕྲེང་13པའི་གི་མཛད་རྣམ་དང་ཤུགས་ཆེ་བོ་འབྲེལ་བ་ཞེ་བོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐབས་སུ་ད་བོད་ཀྱི་ལོ་རྒྱུས་ཐོག་ལ་ཨ་ནི་སྲིད་ཀྱི་ལས་ཀྱི་སྣེ་མོར་གཏོགས་པ་ཡོད་ན་མེད་ན་ལོ་ཞིག་ད་ངའི་གཤམ་དེ་ལ་བཤད་རྒྱུ་གི་དང་པོ་དེ་སྲིད་བློན་གླང་མདུན། ད་དེ་འགྲོ་གི་མི་འདུག་རེད། ཨ་ནི་འདི་ག་གཉིས་པ་དེ་ཁྲི་སྨོན་ནོར་བུ་དབང་རྒྱལ་ལགས་རེད། གསུམ་པ་དེ་ཨ་ནི་མ་རེད་མ་རེད་མ་རེད། གསུམ་པ་དེ་ཨ་ནི་སྤྱན་གསལ་ཐུབ་བསྟན་ཀུན་དཔལ་ལགས་བྱས། ཨ་ནི་བཞི་པ་དེ་རྩིས་དཔོན་ལུང་ཤར་ཁོ་རང་བྱས། ལྔ་པ་དེ་ཚ་རོང་ཟླ་བཟང་དགྲ་འདུལ་ཟེར། ད་གང་ཅི་སྤྱི་ལོ་1920ནས་ཨ་ནི་40དེ་འདྲའི་གི་གཡས་གཡོན་དེ་ལ་ད་བོད་ཀྱི་ཆབ་སྲིད་ཀྱི་ལས་ཀའི་ཐོག་ལ་ད་གདན་ས་ཕུད་པའི་གི་ཨ་ནི་ཐེ་ཇུས་ཤུགས་ཆེ་ཤོས་དང་དབང་ཚད་ཤུགས་ཆེ་ཤོས་ལུ་ཅིག་ཕན་ཚུན་གྱི་ད་ལྟ་ངར་གཟིགས་ངར་བྱེད་ཡས་ཀྱི་མི་སྣ་འདི་ཚོ་གྲས་རེད་འདུག་ད། ད་ཅོ་ཅ་མ་ཞིག་བསྐྱར་ཤོད་ང་གཉིས། དེ་འདྲའི་གི་ནང་ནས་ད་ཅིག་རྒྱལ་བ་སྐུ་ཕྲེང་13པ་མྱ་ངན་ལས་འདས་པའི་རྗེས་ལ་ད་བོད་ཀྱི་ཆབ་སྲིད་དེ་སུས་ཀྱི་འགན་འཁྱེར་ན་ཡག་ས་རེད་ཟེར་ཅིག་ལྟ་ཡོང་དུས་སྐབས་སུ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་གི་རེད་བ། སྐུ་ཕྲེང་13པའི་གི་ཅིག་བཞུགས་ནང་ད་སྐྱོང་ཐུབ་མཁན་ལོ་ཅིག་འོ་དེ་ངས་ཡར་བལྟས་མར་བལྟས་བྱས་པ་ཡིན་ན་རྩིས་དཔོན་ལུང་ཤར་ཁོ་རང་ལས་འོས་པ་ཅིག་ང་རང་གིས་མཐོང་མ་སོང་། ད་ག་རེ་ཟེར་ན་གཞན་པ་དེ་ཚོ་ལ་ཡོན་ཏན་དང་མང་པོ་ཞེ་པོ་ཡོད་རེད་དེ། ཡིན་ན་ཆབ་སྲིད་ཀྱི་ཐོག་དང་སྐབས་དེ་དུས་ཀྱི་རྒྱ་ནག་གི་བསམ་བློ་བཏང་སྟངས་དང་དབྱིན་ཇིའི་བསམ་བློ་བཏང་སྟངས། ཨ་ནི་བོད་པ་ཁོ་རང་གི་གནས་ཚད་དེ་ཚོའི་ཐོག་ནས་བལྟས་ན་ད་གདམ་ག་ཆེ་ཤོས་དེ་ལུང་ཤར་ལོ་ཅིག་རེད་འདུག་དེ་བྱེད་དུས་སྐབས་སུ་ཨ་ནི་ངས་དེ་དེ་རིང་དེ་རྩིས་དཔོན་ལུང་ཤར་གྱི་སྐོར་དེ་འདུག་སེ་ངོ་སྤྲོད་ཞུ་ཡས་དེ། ཞུ་ཡས་ཡིན། ད་དེ་བྱེད་དུས་སྐབས་སུ་དང་པོ་ལེ་ཚན་དང་པོ་དེ་བཏང་རོགས་ཞེས། ལེ་ཚན་དང་པོ་དེ་ནི་རྩིས་དཔོན་ལུང་ཤར་གྱི་ལོ་རྒྱུས་སྙིང་བསྡུས་ཤིག་ངོ་སྤྲོད་ཞུ་ཡས་ཡིན། དང་པོ་དེ། ལུང་ཤར་རྡོ་རྗེ་ཚེ་རྒྱལ་ནི་ཕྱི་ལོ་1881ལོར་སྒེར་ལུང་ཤར་བའི་ཁྱིམ་རྒྱུད་དུ་སྐུ་འཁྲུངས། ད་སྒེར་ལུང་ཤར་བ་དེ་གཙང་རྟ་ནག་ལ་ཡོད་རེད། སྒེར་ལུང་ཤར་བ་ནི་གོང་ས་ལྔ་པ་ཆེན་པོའི་སྐུ་དུས་ནས་གཞུང་གི་དྲུང་འཁོར་གྱི་ཁོངས་སུ་གཏོགས། ད་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་ལས་སྣེ་ནང་ལ་ཡ་ཚུད་རེད་ད། ལུང་ཤར་དགུང་ལོ་20སོན་མཚམས་རྩིས་ཁང་ལས་ཁུངས་ཀྱི་རིམ་གཉིས་རྩིས་པའི་ཞབས་སྟེགས་མི་ལོ་10རིང་ཞུས། ད་རིམ་པ་ལྔ་པ་ཟེར་དུས་སྐབས་སུ་ང་ཚོའི་གཞུང་ཞབས་ལ་བྱས་ན་དྲུང་གཞོན་དང་དྲུང་ལས་དང་ཟེར་གྱི་འདུག་དེ་འདྲས་ཀྱི་ང་ཚོའི་རྩིས་སྟངས་ཅིག་རེད། སྤྱི་ལོ་1913ལོར་གོང་ས་13པ་ཆེན་པོའི་དགོངས་དོན་བཞིན་དབྱིན་ཡུལ་དུ་སློབ་སྦྱོང་དུ་འགྲོ་མི་བོད་ཕྲུག་བཞིའི་འགོ་འཛིན་དུ་བསྐོ་གཞག་དང་སྦྲགས་རིམ་བཞིན་གནས་སྤར་གནང་ཡོད། ད་གཞུང་ཞབས་ཞུས། ད་ང་ཚོའི་བོད་པའི་གི་ལོ་རྒྱུས་ཐོག་ལ་ཨ་ནི་ཕྱི་ལོགས་ལ་ནུབ་ཕྱོགས་ཡུ་རོབ་ཀྱི་ལོགས་ལ་བོད་པ་སློབ་སྦྱོང་འགྲོ་མཁན་དང་པོ་ལོས་དེ་ཨ་ནི་ཁོ་ཚོ་ཆགས་བསྡད་ཀྱི་འདུག་སྤྱི་ལོ་1914ཟླ་བ་དགུ་པའི་ནང་ལུང་ཤར་བོད་དུ་ཕྱིར་འཁོར་བ་དང་སྦྲགས་གོང་ས་མཆོག་ནས་རིམ་བཞིན་རྩིས་དཔོན་དུ་བསྐོ་གཞག་གནང་ཞིང་། 20ཐམ་པའི་འབབ་ཞིབ་ལས་ཁུངས་ཀྱི་དོ་དམ་པ་དང་25ཙམ་རྒྱལ་བའི་སྤྱན་གསལ་དུ་གྱུར་བ་དང་། ད་25གཡས་གཡོན་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་སྤྱན་གསལ་ལ་གྱུར་རྗེས་ད་ཆབ་སྲིད་ཀྱི་གནས་ཚད་དཔེ་མཐོ་ཐག་ཆོད་ལོ་ཅིག་ཟིན་བསྡད་ཤག་དྲུང་སྤྱི་གླིང་ག་དེ་འདྲའི་སྐབས་སུ་ལུང་ཤར་དབུ་གུར་ཟེར་དམིགས་བསལ་གྱི་ག་རེ་ཟེར་ན་དེ་འདྲའི་གུར་དེ་འདྲ་བསྐྱོན་བྱས་རྒྱལ་བའི་གི་ཆབ་སྲིད་ཀྱི་གནད་དོན་ཐོག་ལ་བློ་འདྲི་ས་ཡོད་ན་མེད་ན་ལྷག་པར་དུ་མང་པོ་ཞིག་ད་ལུང་ཤར་གྱི་མཆན་བཀོད་གནང་ཡ་དང་ལུང་ཤར་གྱི་ག་རེ་ཟེར་ན་ཡ་ཅིག་ལམ་སྟོན་ཞུ་ཡས་ཕུལ་ཡས་སོགས་དེ་འདྲས་ཀྱི་གནས་ཚུལ་བྱུང་ཤག 30ཡས་མས་སུ་གོར་ཤིའི་ཚོང་པ་རྒྱལ་པོའི་དོན་རྐྱེན་ལས་31ལོར་དམག་སྤྱི་ལས་ནས་ཕྱིར་འཐེན་གྱིས་རྩིས་དཔོན་རང་འཇགས་གནང་། གོང་ས་13པ་མྱ་ངན་ལས་འདས་རྗེས་34ཟླ་བ་4པའི་ཚེས་10ཉིན་ལུང་ཤར་དོ་དམ་འཛིན་བཟུང་དང་སྦྲགས་ཞབས་པད་གསོལ་ཚིགས་དང་སྲིད་གཞུང་མགོ་རྟིང་བསློགས་ནས་གུང་ཁྲན་ལམ་ལུགས་ཀྱིས་དེའི་ཚབ་བྱེད་རྒྱུའི་ངན་ཇུས་འདིང་མཁན་གྱི་འགོ་ཁྲིད་ཡིན་པའི་ཉེས་མིང་འོག་ད་ང་ཚོའི་སྐྱིད་ཕྱོགས་ཀུན་འདུས་ལབ་མཁན་དེ་བཙུགས་ཀྱི་མཐའ་མ་དེ་ལུང་ཤར་ལ་ཁྲིམས་བཀའ་ཆད་ལོ་ཅིག་ག་རེ་བཏང་ཡོད་རེད་ཟེར་ན། ཞབས་པད་གསོལ་ཚིགས་ཟེར་དུས་ཁྲི་སྨོན་ནོར་བུ་དབང་རྒྱལ་སྐུ་གྲོངས་རྩིས་བྱེད་ཀྱི་འདུག་ཟེར་དང་། ཨ་ནི་སྲིད་གཞུང་མགོ་རྟིང་སློག་ཅིག་དམར་བསྡུས་ལས་ལུགས་བྱས་རེད་ཟེར་གྱི་བཅད་ཁྲའི་ནང་ལ་དེ་འདྲའི་ལོ་ཅིག་བཏང་བ་འཁོད་བསྡད་འདུག་ད་དེ་འཁོད་ཅིག་ཨ་ནི་མ་ག་རེ་ཟེར་ན་དེ་ཁྲིམས་གཅོད་ལོ་ཅིག་ག་རེ་བཏང་གནང་རེད་ཟེར་ན། མིག་འབྲས་གཉིས་བཏོན་ནས་མཁར་དབང་གཞུང་བཞེས་དང་། ད་མིག་གཉིས་བཏོན་བཞག་རེད་མ། ད་སྐུ་ཕྲེང་13པའི་གི་རྩ་ཚིག་དོན་ཚན་5ཟེར་འདི་ནང་ལ་མིའི་དབང་པོ་གཅོད་འབྲེག་བྱས་མི་ཆོག་ཟེར་གྱི་ཅིག་ཤུགས་ཆེ་བོ་ཞིག་གསུངས་འདུག་རེད། ད་སྐུ་ཕྲེང་13པ་མྱ་ངན་ལས་འདས་པ་དང་ལམ་སང་ད་གཞུང་གི་མི་མཐོ་རིམ་ཀུན་ན་དབང་པོ་གཅོད་འབྲེག་བྱས་ཏེ་ད་ཚད་ལས་བརྒལ་བ་ལོ་ཅིག་རེད་བསམ་བསམ་ལོ་ཅིག་ད་ཡིན་ན་མིན་ན་ཁྱད་པར་ཟེར་ཡོད་མ་རེད། ཚ་ཚ་རེད། མིག་འབྲས་གཉིས་མཁར་དབང་གཞུང་བཞེས་དང་ཚེ་བཙོན་གྱི། ད་མིག་གཉིས་བཏོན་པ་ཡིན་ན་ད་བཙོན་ལ་བསྡད་དགོས་ཟེར་རྒྱུ་མཚན་ཟེར་ཡོད་མ་རེད། དེ་ཡིན་ན་ལ་ད་དུང་ད་རྦད་དེ་ད་ང་ཚོས་རྡོག་རྫིས་བཏང་བ་མི་ཚད་ད་དུང་ད་ལྕག་ལྕག་བཏང་ཟེར་ཟེར་ཡོད། འོ་དེ་འདྲའི་ལུགས་བྱེད་རྒྱུ་ལོ་ཅིག་འདུག་ཕྱིས་ཁོང་གི་སྲས་ལྷ་ཀླུ་ཚེ་དབང་རྡོ་རྗེའི་ཞུས་ངོར་1940ར་བཙོན་གྲོལ་ཐོབ་ཀྱང་ཟླ་ཤས་ནས་སྐུ་ཚེ་མ་ཟིན། སྐབས་དེར་ལྷ་སའི་ཁྲོམ་གཞུང་དུ་ཟུར་ཟའི་ཁྲེལ་དགོད་ཀྱི་གཞས་དང་དཔེ་མཚོན་འགའ་ཐོན་ཡོད་པ་ནི། དུས་སྐབས་དེའི་སྐབས་སུ་ལུང་ཤར་ད་ཉེས་མེད་ཟེར་ན་འདྲ། ཉེས་ཡོད་ཟེར་ན་འདྲ། དེ་འདྲའི་གི་ཉེས་པ་བཏང་བ་ལ་བརྟེན་ནས་ཨ་ནི་ལྷ་སའི་ཁྲོམ་གཞུང་ནང་ལ་སྐབས་དེ་དུས་ཀྱི་དམངས་ཁྲོད་ཀྱི་གཞས། ད་དམངས་ཁྲོད་ཀྱི་གཞས་ཟེར་དགོས་རེད། འགའ་ཤས་ཀྱིས་སྨོན་ལམ་མཆོད་མེ་གི་གཞས་ལབ་འདུག་འགའ་ཤས་ཀྱིས་ཁྲོམ་སྐོར་ག་རེ་ཟེར་ན་གཞས་ཟེར་གི། ད་ཁོ་རང་ཐོན་ས་དེ་ལོགས་ཀ་ལོགས་ཀ་ལོ་ཞིག་ཡིན་ས་རེད། བྱས་ཙང་ད་འགའ་ཤས་ཁྲོམ་སྐོར་གཞས་བྱས། འགའ་ཤས་ག་རེ་ཟེར་ན་དེ་སྨོན་ལམ་མཆོད་མེ་གི་གཞས་དེ་འདྲ་ཡོང་འདུག་དེའི་སྐབས་སུ་ད་ལྟ་ལུང་ཤར་གཙོ་བོ་དཀའ་ངལ་འཕྲད་དེ་ཨ་ནི་ཁྲི་སྨོན་ནོར་བུ་དབང་རྒྱལ་གྱི་ཅིག་བཀོད་ཇུས་འོག་ལ་ད་དེ་འདྲས་ཅིག་བྱུང་རེད་ཟེར་གྱི་གནས་ཚུལ་དེའི་ཐོག་ནས་ཨ་ནི་གཞས་ཚིག་དེ་འདྲ་ཞིག་འདུག་ཁྲི་སྨོན་བྱ་དེ་ཡིན་སྲིད། རྒན་པའི་དབུ་རྩེར་ཕེབས་ཤག་ནམ་ཚོད་ཐིག་པོ་བྱུང་སོང་། བྱ་སྐད་སྙན་པོ་བྱུང་སོང་། ལུང་ཤར་བླ་མ་ཡིན་ཟེར། བཀའ་ཆོས་གནང་གིན་བཞུགས་ཤག་དྲི་མེད་ཀུན་ལྡན་ཡིན་ཟེར། སྤྱན་མིག་སྦྱིན་པ་བཏང་སོང་། ད་གང་བྱས་དུས་སྐབས་འདིའི་སྐབས་ཀྱི་བོད་ཀྱི་ག་རེ་ཟེར་ན་གསར་འགྱུར་ཚགས་པར་ཡང་ན་སྤྱི་ཚོགས་ག་རེ་ཟེར་ན་དྲ་ལམ་བཟོ་འདྲ་གི་གནས་ཚུལ་འདིའི་ཐོག་ནས་ག་རེ་ར་འཕྲོད་ཀྱི་འདུག་ཟེར་ན། ལུང་ཤར་གྱི་སྤྱན་འདྲེན་བསྟོད་ཡས་འདི་ཨ་ནི་ཁྲི་སྨོན་ནོར་བུ་དབང་རྒྱལ་རང་ལ་ཐུག་བསྡད་ཡོད་པའི་གི་ད་ལོ་ཅིག་ད་མང་ཚོགས་ཀྱི་ད་བསམ་ཚུལ་ཡིན་ན་རེད། སྐབས་དེ་དུས་ཡང་ན་ལུང་ཤར་ཕྱོགས་གཏོགས་ཀྱི་བཟོས་གནང་རྒྱུ་ཡིན་ན་རེད། གང་བྱས་སྨོན་ལམ་མཆོད་མེ་གི་གཞས་ཡིན་པ་ན་རེད། ཁྲོམ་སྐོར་གཞས་ཡིན་ན་རེད། དེ་འདྲས་ཅིག་ཐོན་པ་འདི་གི་ཐོག་ནས་ཡང་ཁོ་རང་གི་སྐབས་དེའི་སྤྱི་ཚོགས་ཀྱི་གནས་སྟངས་ཅིག་ར་འཕྲོད་ཡོང་གི་འདུག་ཡང་དེ་ག་ནང་བཞིན་ང་ཚོས་ཀྱི་ད་ལུང་ཤར་ལ་ཉེས་པ་དེ་འདྲ་བཏང་བ་དེ་ལས་བོད་ཀྱི་དམངས་ཁྲོད་ཀྱི་ང་ཚོའི་མི་མང་གི་ཁྲོད་ལ་བཤད་སྟངས་ག་འདྲ་ཞིག་ལབ་ཟེར་ན། སྡེ་པ་གཞུང་ལ་ཞེན་ཆེ་དྲགས་ན་རྩིས་པ་ལུང་ཤར་གྱི་དཔེ་ལ་ལྟོས་ཟེར། ད་ཞེ་དྲག་ཞེ་དྲག་ང་ཚོའི་ཚོགས་པ་སྒྲིག་འཛུགས་ག་ལ་ཡིན་ནའང་ལ་ཁོ་ལ་ཞེན་ཤ་ཚ་ཤུགས་ཆེ་བོ་བྱས་པ་ན་ལམ་སང་དགོངས་འཇགས་འཁེལ་ཡས་ལུགས་ཅིག་ཁོ་སྤྱི་ཚོགས་ཀྱི་འགྲོ་སྟངས་ལུགས་ཅིག་འདུག་བ། བྱས་ཙང་གཟབ་གཟབ་བྱས་ན་མི་ཚོ་མཐའ་མ་དེ་སོ་སོར་དཀའ་ངལ་འཕྲད་ཀྱི་རེད་ཟེར་གྱི་དཔེ་ལ་ང་ཚོས་ཀྱི་འདི་འདྲས་བཞག་སྲོལ་ལུགས་ཅིག་འདུག་ད་དེ་དཔེ་བརྗོད་སོགས་ལ་འགྲོ་བསྡད་ཀྱི་འདུག་བ། ད་ངས་རྡོག་རྡོག་ཞུ་ཡས་དེ་ག་རེ་རེད་ཟེར་ན། གནས་ཚུལ་འདི་འདྲས་ཀྱི་འོག་ནས་ལུང་ཤར་ལ་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ཀྱི་ལྟ་སྟངས་དང་དབྱིན་ཇི་དང་རྒྱ་ནག་གི་ལྟ་སྟངས་དེ་འདྲ་མི་འདྲ་ལུགས་ཤིག་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་རང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་ལུང་ཤར་གྱི་འབབ་ཞིབ་ལས་ཁུངས་ལབ་མཁན་ཅིག་ང་ཚོའི་བོད་དམག་རྒྱ་སྐྱེད་བཏང་ཡས་དང་འདི་འདྲས་ཀྱི་ཐོག་ནས་དེའི་གི་དོ་དམ་བྱས་རྗེས། བོད་པའི་གི་ད་བཀྲ་ཤིས་ལྷུན་པོ་གཙོས་པའི་གི་དགོན་པ་དང་། དེ་ག་ད་གཙོ་ཆེ་ཤོས་དེ་ག་རེ་ཟེར་ན་བླ་བྲང་ཆེ་ཁག་རེད། དེ་ག་ནང་བཞིན་གྱི་ཡབ་གཞིས། དེ་ག་ནང་བཞིན་སྡེ་དཔོན་མི་དྲག་འོ་དེ་ཚོ་ལ་ག་རེ་ཟེར་ན་དོ་ཕོག་ལ་སོགས་དཔལ་འབྱོར། དེ་ག་ནང་བཞིན་ལུང་ཤར་གྱི་སྐྱིད་ཕྱོགས་ཀུན་འདུས་བཙུགས་པ་དེ་ལ་བརྟེན་གྱིས་ཨ་ནི་མཐོ་རིམ་གྱི་དབུ་ཁྲིད་ལ་དཀའ་ངལ་ལོ་ཅིག་འཕྲད་ཀྱིས། ད་ལུང་ཤར་ལ་ང་ཚོས་ཀྱི་བཅོས་བསྒྱུར་གྱི་བསམ་བློ་འདི་ཨ་ནི་དབང་ཆ་ཟིན་མའི་རང་གི་ཆེད་དུ་རེད་ཟེར་གྱི་ང་རང་ཚོ་བོད་པའི་གི་ཡིག་ཆ་ད་ཕལ་མོ་ཆེ་གི་ནང་ལ་ངག་རྒྱུན་ལོ་རྒྱུས་དེ་ཚོ་དང་རྒྱུ་ཆ་འདེམས་སྒྲིག་ཕལ་མོ་ཆེ་ནང་ལ་ལུང་ཤར་གྱི་དབང་ཆ་ཟིན་ཡས་རེད་མ་གཏོགས་ཁོ་ལ་དེ་ལས་སྤྲོས་པའི་བསམ་བློ་མེད་སྐྱོ་ལོ་ཅིག་འདུག་ཟེར་ངོས་འཛིན་གནང་མཁན་ཕལ་མོ་ཆེ་ཞིག་འདི་འདྲས་ཅིག་ལོ་ཅིག་ཡོང་གི་འདུག་དེ་ག་ནང་བཞིན་གྱི་རྒྱ་ནག་དང་དབྱིན་ཇི་དེ་ཚོས་དབྱིན་ཇི་དེ་ཚོས་ག་རེ་བཤད་ཀྱི་འདུག་ཟེར་ན་ལུང་ཤར་རྒྱ་མི་ལ་ཕྱོགས་སྐྱོ་རེད་ཟེར་སྐད་ཆ། རྒྱ་མི་དེ་ཚོས་ལུང་ཤར་དབྱིན་ཇི་ལ་ཕྱོགས་སྐྱོ་རེད་ཟེར་གི། དེ་འདྲའི་གི་ལྟ་སྟངས་ཀྱི་འོག་ནས་ག་རེ་ཟེར་ན་ད་དངོས་གནས་ཀྱི་ལུང་ཤར་གྱི་བསམ་བློ་དེ་ག་རེ་རེད་ཟེར་དུས་ལ་དེ་ད་ལྟ་བར་དུ་ཅིག་གསལ་བོ་མི་འགྱོ་ཟེར་ན་འདྲ། དཀའ་ངལ་ཟེར་ན་འདྲ། གཅིག་བྱས་ན་ནི་ནག་མེད་ཉེས་འཛུགས་དེ་འདྲས་ཀྱི་ཆགས་སྐྱོ་བཟོ་འདྲ་ཅིག་འདུག་དཔེ་བཤད་ན་ང་ཚོས་ཀྱི་དམངས་ཁྲོད་ཀྱི་སྤྱི་ཚོགས་ནང་དེ་བཀྲ་ཤིས་ལྷུན་པོ་བླ་བྲང་གི་སྐུ་དྲག་ཚོས་གཅིག་བྱས་ན་བཟོས་སྐྱོ་ཡིན་ཟེར། གཅིག་བྱས་ན་དངོས་གནས་བྱུང་ཟེར། གང་བྱས་གཏན་འཁེལ་ལ་ཡོད་སྐྱོ་གི་གླང་བུ་རྩེ་ལྔ་ལབ་མཁན་གྱི་ཅིག་ང་ཚོས་ཀྱི་ལྷ་ཞིག་ཡོད་རེད། འདིས་ཀྱི་ལུང་བསྟན་ཕབ་ཤག་ཟེར་གྱི་བཤད་སྲོལ་དེ་འདྲ་ཅིག་འདུག་གནའ་དུས་ཀྱི་བདུད་བློན་ཏྲི་ཤུ་དེ་དུས་དེང་སང་རྟ་ནག་མདོ་ན་འདུག་ད་རྟ་ནག་མདོ་ཟེར་མཁན་དེ་ལུང་ཤར་འཁྲུངས་ས་དེ་རེད། གནའ་དུས་ཀྱི་བདུད་བློན་ཏྲི་ཤུ་ཟེར་དུས་སྐབས་སུ་བཀྲ་ཤིས་ལྷུན་པོའི་བླ་བྲང་དང་ལུང་ཤར་གཉིས་པོ་མ་འགྲིག་དུས་སྐབས་སུ། རྒྱལ་བ་སྐུ་ཕྲེང་པཎ་ཆེན་སྐུ་ཕྲེང་ལྔ་པའི་གི་རྣམ་ཐར་ནང་ལ་ གསང་བའི་རྣམ་ཐར་ལ་ཉེ་ཅི་ད་ང་ཚོའི་ལྷ་མིའི་འཁྲབ་གཞུང་གི་དོན་གཅུང་པོ་དོན་ཆུང་དང་དོན་ཆེན་ལབ་ཡ་ཞུ་བ་འདིའི་གི་ནང་དང་སྦྱར་བྱས་གསང་བའི་རྣམ་ཐར་རེད་ཟེར་ཅིག་གསུངས་བསྡད་ཀྱི་ཡོད་རེད། ད་བོད་ལ་སྟོན་རྒྱུ་གི་དོན་ཆེན་དང་དོན་གྲུབ་ཀྱི་རྣམ་ཐར་འདི་ཚོའི་ནང་ལ་ཡོད་པ་མ་རེད། དེ་ནས་སོག་པོ་ལ་ཡོད་སྐྱོ་ཕྱིས་ལ་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་སྟག་འཚེར་རིན་པོ་ཆེ་ལ་ལས་རག་སྐྱོ་གི་ཅིག་ཕྱག་དཔེ་ཅིག་འདུག་འདིའི་ནང་ལ་ཏག་ཏག་གསང་བའི་རྣམ་ཐར་དེ་འདྲ་ཞིག་འཁོད་བསྡད་ཤག་ཡིན་ནའང་ང་ལ་འདི་གསུང་མཁན་འདི་སུ་རེད་ཟེར་ན་ད་ཞིང་གཤེགས་རྒན་བསྟན་འཛིན་ལགས། ལ་དྭགས་ཀྱི་བསྟན་འཛིན་ལགས་ཞུ་མཁན་ཅིག་ཁོང་རང་གསུངས་སོང་། ད་ཞིང་ལ་ཕེབས་ཚར་རེད། འོ་བྱས་ཙང་དེ་བྱེད་དུས་སྐབས་སུ་གང་བྱས་དེ་སྐད་ཆ་བཤད་དེ་བཀྲ་ཤིས་ལྷུན་པོའི་བླ་བྲང་ཕྱོགས་ཀྱི་བཤད་སྟངས་ཅིག་རེད། བྱས་ཙང་བཀྲ་ཤིས་ལྷུན་པོའི་བླ་བྲང་དང་མ་འགྲིག་པ་ལ་བརྟེན་བྱས་ཨ་ནི་སྤྱི་ཚོགས་ནང་ལ་གང་བྱས་བཤད་ཚུལ་ལུགས་དེ་འདྲ་ཞིག་བཀྲམ་བྱས་ལུང་ཤར་བདུད་རེད་ཟེར་གི་ང་ཚོས་ཅིག་གསུང་སྟངས་ཅིག་ཡོད་རེད། ད་དེ་གཅིག་བྱས་ན་སྡེ་པ་གཞུང་གི་སྐུ་དྲག་ཚོ་རེད། གཅིག་བྱས་ན་ལྷ་སའི་གི་མི་སེར་ཚོ་རེད། གང་བྱས་ད་གཙོ་ཆེ་ཤོས་ད་སྐུ་དྲག་ཚོ་ར་མི་སེར་ཞེ་དྲག་ཧ་གོ་འགྲོ་མ་རེད་བ། ལྷ་ཕྲུག་ཀླུ་ཕྲུག་བཟོ་མཁན་བདུད་ཕྲུག་མིན་ན་གང་ཡིན། ར་རྒན་བསད་པའི་སྡིག་ལ་རྫོང་དང་མི་དཔོན་བསྐོས་སོང་ཟེར། ལུང་ཤར་གྱི་སྤུ་གུ་ཨུ་རྒྱན་རྡོ་རྗེ་རྗེས་མ་རྭ་སྒྲེང་རིན་པོ་ཆེ་དོ་དམ་གནང་དུས་སྐབས་སུ་བཙོན་སྲུང་བ་ལ་བསྐོས་བཞག་དུས་སྐབས་སུ་རྭ་སྒྲེང་རིན་པོ་ཆེ་བཀྲོངས་རེད་ཟེར་ཅིག་ཉེས་པ་དེ་རེད། ཡིན་ནའང་འདིའི་གནད་དོན་དེ་ནི་བདུད་ཕྲུག་མིན་ན་གང་ཡིན་ཟེར་ཏེ། བདུད་ཕྲུག་ཟེར་སུ་ལ་ལབ་རེད། བདུད་དེ་ལུང་ཤར་ལབ་རེད། འདིའི་སྤུ་གུ་རེད་ལབ་ཀྱི་ཡོད་རེད་བ། བྱས་ཙང་གཞུང་དང་བླ་བྲང་གཉིས་ཀ་གི་ཞབས་གྲས་ཀྱི་ནང་ལ་ལུང་ཤར་ལ་ལྟ་སྟངས་ཡག་པོ་མེད་པ་དེ་བདུད་རེད་ལབ་བྱས། ཨ་ན་མི་སེར་ལ་ཐུག་སེ་རང་བཞིན་གྱི་ཕར་འགྲོ་རྗེས་ང་ཚོས་ཀྱི་ལུང་ཤར་གྱི་སྲས་ལྷ་ཀླུ་ཚེ་དབང་རྡོ་རྗེ་ལ་རྐུབ་ལ་རྔ་མ་ཡོད་རེད་ཟེར་གྱི་བོད་པའི་གི་ག་རེ་ཟེར་ན་ང་ཚོའི་དམངས་ཁྲོད་ཀྱི་ཕ་མ་རྒན་འཁོགས་དེ་ཚོ་བཤད་ཚུལ་དེ་འདྲ་དེ་འདྲ་འདུག་ཨ། བྱས་ཙང་འདིའི་བག་ཆགས་ཏུ་ཕར་སྤྲད་རྗེས་དངོས་གནས་ཀྱི་ཡང་དག་པའི་གི་ཅིག་ཡོད་ས་མ་རེད་བསམ། ད་ལྟ་སྟངས་ལུགས་ཡང་དག་པ་ལུགས་ཧྲ་ཏག་ཏག་ཅིག་བྱུང་མི་འདུག་གཅིག་གཉིས་སྤྲད་ནས་ཡོད་ཆོག་གི་རེད་བ། ད་དེ་ག་རེ་བྱས་ནས་བྱུང་རེད་ཟེར་ན་དེ་གི་ངས་ཞུ་ཡས་ཀྱི་འབབ་ཞིབ་ལས་ཁུངས་དང་སྐྱིད་ཕྱོགས་ཀུན་འདུས་ལབ་མཁན་དེ་རེད། ད་ལུང་ཤར་གྱི་འབབ་ཞིབ་བཙུགས་པ་ལ་བརྟེན་བྱས་མཐོ་རིམ་གྱི་མི་དྲག་མང་པོ་ཅིག་དང་བླ་བྲང་མང་པོ་ཅིག་ལ་དོ་ཕོག་ཐེབས་རེད། དཔལ་འབྱོར་ལ། སྐྱིད་ཕྱོགས་ཀུན་འདུས་བཙུགས་པ་དེ་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ན་གཞུང་གི་འགོ་ཁྲིད་དེ་ཚོ་ལ་དོ་ཕོག་ཐེབས་འདུག་བ། བྱས་ཙང་འདིའི་གནས་ཚུལ་དེ་ལ་སྤྲོས་བྱས་ད་ལུང་ཤར་གྱི་ཉེས་པ་དེ་རེད། འོ་ན་ལུང་ཤར་གྱི་སྐྱིད་ཕྱོགས་ཀུན་འདུས་བཙུགས་ཡས་ཀྱི་དམིགས་ཡུལ་དངོས་ག་རེ་རེད་ཟེར་དུས་སྐབས་སུ་ཁོ་རང་གི་སྐྱིད་ཕྱོགས་ཀུན་འདུས་བཙུགས་ཡས་དེ་གཙོ་བོ་དེ་བོད་ཀྱི་ཆབ་སྲིད་དེ་ཨ་ནི་ག་རེ་ཟེར་ན་དེང་དུས་ཅན་ལ་བསྒྱུར་བ་ཟེར་ན་འདྲ། དབང་ཆ་མོས་སྙོམས་ཟེར་ན་འདྲ། བཀའ་བློན་དེ་ཚོ་ལོ་འགྱུར་བ་བཏང་རྗེས་ག་རེ་ཟེར་ན་འགྲོ་ཡས་ཀྱི་འཆར་གཞི་དང་འབབ་ཞིབ་དེ་བོད་དམག་རྒྱ་སྐྱེད་བཏང་ཡས་དེ་ཡིན་པ་དེ་གསལ་པོ་ཞེ་པོ་འདུག་ད་དེ་ང་ཚོས་ཀྱི་དཔེ་བཞག་ན་ལུང་ཤར་ཐོག་ལ་ཅིག་ངོས་འཛིན་ཡག་ཤོས་གནང་ཐུབ་མཁན་དང་དབྱེ་ཞིབ་ཡག་ཤོས་བྱེད་མཁན་དེ་དེ་འདྲ་མེ་ཝིན་གོར་སི་ཏན་ལགས་ཁོ་རང་གི་དེབ་ནང་ལ་ད་བོད་པའི་གི་བཤད་སྟངས་ཡང་མ་ཡིན་པ། དབྱིན་ཇིའི་བཤད་སྟངས་ཡང་མ་ཡིན་པ། རྒྱ་མིའི་བཤད་སྟངས་ཡང་མ་ཡིན་པ། ཨ་མི་རི་ཀའི་མི་ཞིག་ཡིན་པ་སོང་ཙང་ཏོག་ཙམ་ག་རེ་ཟེར་ན་ལུང་ཤར་ལ་ཁོ་ར་ཁ་ཐུག་གི་འབྲེལ་བ་ཡོད་རྒྱུ་བཟོ་འདྲ་ཞིག་མ་རེད་བ། ཁོ་རང་ཉམས་ཞིབ་པ་རང་གི་ལྟ་སྟངས་ཀྱི་ཐོག་ནས་ཅིག་གནང་སྟངས་ལོ་ཅིག་བྱས་ཤག་དེ་བྱས་པ་ཡིན་ན་ད་འོས་ཤིང་འཚམས་པ་ལོ་ཅིག་ག་རེ་ཟེར་ན་སྐྱིད་ཕྱོགས་ཀུན་ད་ལུང་ཤར་གཞི་རྩའི་དབང་ཆ་ལ་སུ་ཡིན་ན་དབང་ཆ་ལ་མི་འདོད་མཁན་ཡོད་མ་རེད་བ། ཡིན་ནའང་ལ་ཡང་བོད་ཀྱི་ཆབ་སྲིད་དེ་ལེགས་བཅོས་བྱེད་དགོས་ཀྱི་ཡོད་ན། སྐབས་དེ་དུས་ཀྱི་དབང་འཛིན་དེ་གྱིས་ང་ཚོས་གོང་ལ་བལྟས་ནས་པར་དེ་ཚོ་ཁོང་ཚོའི་གི་བསམ་བློའི་ནང་ལ་དེ་འདྲ་ཞིག་འཁོར་གྱི་མི་འདུག་ད་དེ་འཁོར་མཁན་དེ་སུ་རེད་ཟེར་ན་ལུང་ཤར་རེད། ཡིན་ནའང་དེ་འདྲ་འགྱུར་བ་བཏང་ཟེར་ལབ་ན་ཁོ་ཚོས་བཏང་མདོག་མ་རེད། ལམ་ལུགས་རྙིང་པ་ལ། ད་ཁོ་རང་དབང་ཆ་དེ་རག་པ་ཡིན་ན། ད་དབང་ཆ་རག་ཡ་ཆེད་དུ་ཐབས་ཤེས་ག་ལ་གང་འཚམ་ཞིག་གནང་འདུག་ཨ། དབང་ཆ་རག་པ་ན་གཞི་ནས་ལེགས་བཅོས་བཏང་ཡས་ཀྱི་བསམ་བློ་དེ་འདུག་ད་ནི་དབང་ཆ་དངོས་སུ་རག་ཅེས་བསམ་བློ་བཏང་གི་རེད། ཡང་མིན་ན་མའོ་ཀྲུའུ་ཞི་ནང་ད་བསྡད་ཀྱི་རེད་ཟེར་ཏེ་ཁོ་ཡང་། ད་ག་རེ་ཟེར་ན་སྐས་འཛེག་དང་མ་སོང་ན་གཉིས་པ་དེ་ལ་ང་ཚོས་ཐག་གཅོད་བྱས་ཡིན་ས་རེད། གང་ཞིག་ཀུན་སློང་ཨ་མ་དེ་ཐུགས་སུ་འགྱུར་བ་བཏང་ཡ་ལུགས་ཅིག་རེད་མ་གཏོགས་པའི་གི་གཞན་པ་ནང་ད་དབང་ཆ་རང་གི་ཆེད་དུ་རྦད་དེ་ཡིན་གཅིག་མིན་གཅིག་གི་འཐབ་རྩོད་བྱེད་རྒྱུ་དེ་འདྲ་ཅིག་ཡིན་ས་མ་རེད། དེ་ག་ས་ང་ཚོས་དེབ་དེ་ཚོ་ཅིག་མ་གཟིགས་པ་ཡིན་ན་ག་ལ་གང་འཚམ་ཧ་ལས་ཅིག་གོ་གི་འདུག་གོང་ས་13པ་མཆོག་ནས་ཀྱང་ལུང་ཤར་གྱི་བསམ་ཚུལ་ལ་ཡིད་ཆེས་དང་ཆ་འཇོག་ཆེན་པོ་གནང་ཡོད་པ་ནི། སྤྱི་ལོ་1929ཟླ་བ་4པའི་ཚེས་པ་15ཉིན་འཁོད་པའི་འབྲས་སྤྱི་བློན་ཆེན་ནས་རྒྱ་གར་གཞུང་ལ་བཏང་བ་ཡིན་ན། ད་སྐབས་དེ་དུས་འབྲས་སྤྱི་བློན་ཆེན་ནས་རྒྱ་གར། British India ལ་བཏང་རྒྱུ་གི་ཡི་གེ་འདིའི་ནང་ལ། ད་ང་ལ་གྱོང་ཞེ་པོ་རག་ས་པ་ར་འདུག་ཀློག་ལ་འདི་མ་འགྲོ་བྱས། ད་ཁྱད་པར་མི་འདུག་ལེ། འོ་འདིའི་ནང་ལ་ལུང་ཤར་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་13པའི་གི་བློས་འགེལ་ཡིན་པ་དེ་གསལ་བཤད་ཞེ་པོ་ཅིག་གནང་བཞག་དེ་ག་ནང་བཞིན་གྱི། གོང་ས་13པ་ཆེན་པོ་མཆོག་གིས་ལུང་ཤར་འགོ་ཁྲིད་པའི་སྐྱིད་ཕྱོགས་ཀུན་འདུས་ཀྱི་ལས་ཁུངས་ནི། གོང་ས་14པ་ཆེན་པོ་གིས། ད་འདིའི་ནང་ལ་ཡོད་རེད། 14པ་མཆོག་གིས་ད་ག་རེ་ཟེར་ན་ལུང་ཤར་རྦད་དེ་དབང་ཆ་ལ་རྔམ་ཡོད་རེད་ཟེར་གི་དེ་འདྲའི་ངོས་འཛིན་ཅིག་གནང་གི་མི་འདུག་དེབ་འདིའི་ནང་ལ་འདུག་ཨ། ག་རེ་ཟེར་ན་གསར་བརྗེ་ལེགས་བཅོས་ཀྱི་དགོངས་པ་དེ་རེད་ཟེར་གྱི་རེད། དེ་ག་ནང་བཞིན་གྱི་རྩིས་དཔོན་ཞྭ་སྒབ་པ་མཆོག་དང་། ད་ཡ་ལ་མ་ལ་སོ་འདྲ་བྱས་རྗེས་མཐའ་མ་དེ་ཁོ་རང་གི་སྡོམ་ཚིག་ལ་ཟེར་ན། ཨ་ནི་རྦད་དེ་ལུང་ཤར་ནུབ་ཕྱོགས་ལ་འགྲོ་གནང་རྒྱུ་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་སྤྱི་ཚོགས་ལེགས་བཅོས་བྱས་མིན་ཚོ་ཨ་ནི་རྦད་དེ་སྲིད་གཞུང་མགོ་རྟིང་སློག་ཡ་དེ་འདྲ་ཅིག་ཨ་ཡིན་ན་ཟེར་གི་དེ་འདྲས་ཅིག་གནང་འདུག་དེ་ག་གི་ཐོག་ནས་ཡང་ག་རེ་ཟེར་ན་ལུང་ཤར་དེ་ཅིག་གནང་ཉེས་ཕྱིན་པ་ཅིག་ད་ཀློག་གི་མིན་ད། ག་རེ་ཟེར་ན། ལེགས་བཅོས་རང་གི་བསམ་བློ་མེད་ཚོ་དབང་ཆ་རང་དེ་ཨང་དང་པོ་དེ་ཡིན་ས་མ་རེད། དབང་ཆ་དེ་ཨང་གཉིས་པ་དེ་ཡིན་ས་རེད། དེ་ག་ནང་བཞིན་གྱི་ད་དེ་ཐའེ་ཝན་དང་ཧོང་ཀོང་དེ་ཚོ་འདོན་རྒྱུ་གི་རེད། ཁོ་རང་ཚོའི་གི་གུང་མི་ཏང་གིས་ཨ་ནི་བོད་ནང་ལ་བཀའ་མངགས་པའི་ག་རེ་ཟེར་ན་ད་ཅིག་ཕོ་ཉ་བཟོ་རེད་བ། དེ་འདྲ་དེ་ཚོའི་ནང་ལ་ད་ལུང་ཤར་འོ་ན་ག་རེ་བྱས་ཀྱི་མི་20་རེད་བཙོན་དོང་ལ་ཤོར་རེད་ཟེར་དེ་ལ་སྐྱོན་ཆ་ཚང་མ་གཞན་པས་རེད་ཟེར་ན་གཞན་པས་ཡིན་ས་མ་རེད། ཏོག་ཙམ་ལུང་ཤར་ཁོ་རང་ལ་སྐྱོན་ཅིག་ཡོད་པ་དེ་ག་རེ་རེད་ཟེར་ན་ང་རྒྱལ་ཚ་པོ། བློ་སྦུབས་དོག་པོ། ཨ་ནི་དེ་འདྲའི་གི་གཤིས་ཀ་འདི་གི་ཐོག་ནས་ཕྱག་ལས་གནང་དུས་སྐབས་སུ་ཏོག་ཙམ་ཚིག་ཚིག་ཆུང་མེད་འགྲོ་བསམ་པའི་གི་གནས་ཚུལ་རེད་མ་གཏོགས། རྦད་དེ་ཡང་ཁོ་རང་རྦད་དེ་ཡོན་ཏན་རྦད་དེ་ཚང་སྐྱོན་ཀུན་ཟད་དེ་འདྲ་ཡིན་ས་མ་རེད། ཏོག་ཙམ་སྐྱོན་ཤོར་རྒྱུ་དེ་འདྲ་ཞིག་ཡོད་ས་རེད། དེ་འདི་ཡི་དེབ་འདི་ནང་ལ་ཅིག་བཤད་ཡོང་གི་འདུག་ད་གསུམ་པ་དེ་ལུང་ཤར་དེ་དབྱིན་ཇི་རེད་རྒྱ་མི་རེད་ཟེར་ཅོར། རྒྱ་མི་ལ་ཆོག་ཉིད་རེད་དབྱིན་ཇི་ལ་ཆོག་ཉིད་རེད་ཟེར། ད་ཁོ་རང་ཚོ་ཧབ་ཐོབ་རེད་དབྱིན་ཇི་དང་། དཔེ་བཤད་ན། Who's Who India ལབ་མཁན་དེ་ལ་ལུང་ཤར་དེ་སྔོན་མ་རྒྱ་མི་ལ་ཆོག་ཉིད་རེད། ད་30་ཚོ་བྱས་ནས་གཞི་ནས་དབྱིན་ཇི་རེད་དབྱིན་ཇི་ལ་ཆོག་ཡོང་གི་འདུག་ཟེར་སྐད་ཆ་བཤད་ཡོང་གི་འདུག་དེ་ག་ནང་བཞིན་གྱི་རི་ཆར་ཤུན་གྱི་ཧིའུ་རི་ཆར་ཤུན་དེ་ཚོ་གིས་ལུང་ཤར་རྒྱ་མི་ལ་ཆོག་རྒྱུ་ཡིན་པའི་གི་སྣང་ཚུལ། ཡང་མཚམས་མཚམས་ལ་དབྱིན་ཇི་ལ་ཆོག་པ་རེད་ཟེར་གི། ད་ཁོ་ཚོས་གི་ཕར་ཚུར་ཚུར་ཚུར་དཔེ་བཤད་ན་ལུང་ཤར་དབྱིན་ཇི་ལ་ཆོག་ཤག་ལབ་མཁན་དེ། སྐབས་དེ་དུས་བོད་ནང་ལ་དོན་གཅོད་དང་པོ་ཡོང་མཁན་རྒྱ་མིའི་དོན་གཅོད་གུང་ཙིང་ཙུང་ལབ་མཁན་དེ་ལུང་ཤར་ལབ་མཁན་དེ་རྦད་དེ་དབྱིན་ཇི་ལ་ཆོག་མཁན་རྦད་དེ་ལྟེ་བོ་དེ་རེད་ཟེར་སྐད་ཆ་དེ་བཤད་ཤག་རྒྱུ་ཆ་དམ་ཅིག་ནང་ཡོད་རེད། ད་ཀྲུང་གོ་བོད་རིག་པའི་གི་ཤེས་རབ་ཉི་མ་གིས་ག་རེ་བཤད་ཡོད་རེད་ཟེར་ན། ང་ཚོས་སྔོན་མ་ལུང་ཤར་དབྱིན་ཇི་ལ་ཆོག་མཁན་བཤད་ཀྱི་འདུག་ནོར་ཤག་ལུང་ཤར་རྒྱ་མི་ལ་ཆོག་མཁན་རེད་འདུག་ཟེར་ཁོ་རང་གི་དེབ་འདི་ནང་ལ་བཤད་ཡོད་རེད། བྱས་ཙང་ད། སྐད་ཆ་འདྲ་མི་འདྲ་བཤད་ཡོང་གི་འདུག་ད་དངོས་གནས་ཡང་འདིའི་ནང་ལ། དེ་གིན་རྒན་ལགས་རྒན་བྱམས་པ་བསམ་གཏན་གསུང་ཡ་ནས་ཅཱས་བེལ་ནང་ལ་ལུང་ཤར་དེ་ད་རྒྱ་མི་ལ་ག་རེ་ཟེར་ན་ཉེ་བོ་ལུ་བྱེད་ཀྱི་འདུག་ཟེར་ཐེ་ཚོམ་དེ་འདྲ་བྱེད་ཀྱི་འདུག་ད་ཡི། ད་དེ་སྐད་དོན་གྲུབ་ལགས་ཀྱིས་དེ་རེད། ད་རྒན་ལགས་བགྲེས་པ་དེ་ཚོ་གྲོགས་པོ་ཡང་ཆགས་བསྡད་ཀྱི་ཡོད་རེད། ཁོང་རང་གིས་ཏོག་ཙམ་ང་རང་བོད་པའི་གི་ནང་ནས་ལུང་ཤར་ལ་ལྟ་སྟངས་དེ་བོད་པ་ནང་ཁུལ་ལས་མི་འདྲ་བ་ཅིག་གི་ཁོ་ག་རེ་ཟེར་ན་བསམ་བློ་གསར་བརྗེ་ཡོད་དང་མེད་དང་དབང་ཆ་རྐྱང་མ་བཤད་བྱས་ཅིག་གི་ཅིག་བཤད་ཡོང་གི་འདུག་ཁོ་རང་གིས་ཡང་ལུང་ཤར་ག་རེ་ཟེར་ན་ཨ་ནི་དབྱིན་ཇི་ལ་དགའ་གི་ཡོད་ག་རེ་ཟེར་ན་རྒྱ་མི་ལ་དགའ་གི་ཡོད་མ་རེད་ཟེར་ཐག་བཅད་ཞིག་གནང་ཤག་བྱས་ཙང་མདོར་བསྡུས་ནས་བཤད་ན། ད་དེའི་ནང་ལ་ཡོད་རེད། དེའི་ནང་ལ་ག་རེ་ཟེར་ན། རྒྱ་མི་མ་ནི་ཡས་ཡོང་གི་འདུག་ཧོང་མོ་གསུང་རོགས། སྐུ་ཕྲེང་13་པ་མྱ་ངན་ལས་འདས་རྗེས་མ་ཡས་ཡོང་གི་འདུག་ཟེར་དུས་སྐབས་སུ་ལུང་ཤར་གྱིས་དབྱིན་ཇི་ལ་ཡི་གེ་བཏང་བའི་གི་སྐོར་དུ་དེའི་ནང་ལ་མེ་ཝིན་གོར་སི་ཊན་གསུངས་འདུག་ཁོ་ཚོ་ཡོང་བ་ན་ཆབ་སྲིད་དབང་ཆ་ཟིན་གྱི་རེད། གོར་སི་ཊན་དང་སྐད་དོན་གྲུབ་གཉིས་གསུང་སྟངས་གཅིག་པ་ལོས་རེད་འདུག་ད་འོ་ན། དངོས་གནས་ཀྱི་རྒྱ་མི་བཀག་ཡས་ཀྱི་དགོངས་པ་ཡོད་རེད་ཟེར་ན། ད་དེ། རྒན་དེ་བི་རི་དང་ཕ་ཡུལ་གཅིག་པ་རེད། ཁང་གསར་དཔོན་མོ་བདེ་ཆེན་དབང་མོ་ཞུ་མཁན་དེ་རེད་བ། ག་རེ་ཟེར་ན་འདིའི་དེབ་ནང་ལ་ག་རེ་བྱས་ནས་ཧོང་མོ་གསུང་ཡག་སླེབས་རེད་ཟེར་དུས་སྐབས་སུ་ཐོག་མ་བཏང་ཡས་འཆར་གཞི་ཡོད་མ་རེད། ཨ་ནི་བོད་ལྗོངས་ཚོགས་འདུ་ཆེན་མོའི་ནང་ལ་གྲྭ་པ་མང་པོ་ཡོད་པ་སོང་ཙང་ཨ་ནི་བཏང་རྒྱུ་ཁེལ་རེད་ཟེར་སྐད་ཆ་བཤད་ཡོད་རེད། ད་དེབ་འདིའི་ནང་ལ་ཨ་ནི་ལུང་ཤར་ཕྱོགས་གཏོགས་ཚོས་ཀྱི་བསམ་ཚུལ་དེ་ལ་ཨ་ནི་བོད་ལྗོངས་ཚོགས་འདུ་ཆེན་མོ་གིས་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར་ཡོད་རེད། དོན་དངོས་ཐོག་ག་རེ་རྒྱབ་སྐྱོར་བྱས་ཡོད་མ་རེད་ཟེར་ན་ཧོང་མོ་གསུང་བཀག་ཡས་དེ་ལ། གནད་དོན་འདིའི་ཐོག་ནས་དེ་འདྲ་ཤེས་རབ་ཉི་མས་བཤད་པ་ནང་ལྟར་ལུང་ཤར་རྒྱ་མིའི་ཕྱོགས་ལ་ཕྱོགས་གཉིས་རེད་ཟེར་ན་མ་ཡིན་པ་དེ་ག་རེ་ཟེར་ན་ར་འཕྲོད་ཀྱི་འདུག་ཟེར་དེ་རེད། ད་ལུང་ཤར་རྒྱ་མིའི་ཕྱོགས་ལ་མ་ཡིན་པ་ར་འཕྲོད་ཡ་གཅིག་གཅིག་དེབ་འདི་ང་རང་ཚོ་བོད་པའི་གི་ངག་རྒྱུན་ལོ་རྒྱུས་དེབ་འདིའི་ནང་ལ་ད་དེ་ལུང་ཤར་ལས་འགུལ་ནང་ལ་ཡོད་རྒྱུ་གི་བྲག་སྟོན་པའི་གི་སྲས་ཀྱིས་བྲིས་གནང་རྒྱུ་རེད། འདིའི་ནང་ལ་ད་ཚ་དྲོ་འདུག་བ། ག་རེ་ཟེར་ན་སྐྱེས་མཆོག་ཀུན་འདུས་ཀྱི་དོན་ཚན་མང་པོ་ཞིག་དྲངས་ཤག་འདིའི་ནང་ལ་གཅིག་ག་རེ་འཁོད་འདུག་ཟེར་ན། ད་རྒྱ་མི་མས་ཧོང་མོ་གསུང་སླེབས་འགྲོ་ཡོད་རེད། དེ་ཚོའི་སྐབས་སུ་ང་ཚོས་ཀྱི་ཁོ་ཚོས་དྲི་བ་འདྲ་མི་འདྲ་བཏང་གི་རེད། དེ་ཚོའི་སྐབས་སུ་ལན་ཡག་པོ་རྒྱག་མ་ཐུབ་ན་དཀའ་ངལ་ཡོད་རེད་ཟེར་བཤད་ཅིག་གང་བྱས་ད་ལུང་ཤར་མ་གཏོང་ཡ་དེ། སྐྱེས་མཆོག་ཀུན་འདུས་ཀྱི་རྩ་ཚིག་འདི་རྩ་ཚིག་ཟེར་དགོས་རེད། ང་ཚོའི་སྒྲིག་གཞི་ཟེར་ན་འདྲ་གསང་བའི་གྲོས་གཞི་འདི་འདིའི་ནང་ལ་ཡོད་སྐྱོ་བཟོ་ར་བཅུག་དེ་འདྲ་བྱས་ཡོང་དུས་སྐབས་སུ་ཁོ་རང་ཚོས་ཕར་འཐེན་ན་ཚུར་འཐེན་ན་ག་རེ་བྱས་ནས་འཐེན་གྱི་ཡོད་རེད་ཟེར་ན། སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱིས་སྔོན་མ་བཀའ་ཅིག་གནང་ས། རྒྱ་ནག་གི་རིག་གཞུང་གི་ལྟ་བའི་ནང་ལ་གཉིས་མིན་ཙམ་ཡོད་མ་རེད། དབྱིན་ཡང་ཡང་མིན་ན་གཡས་ཕྱོགས་པ་རེད། ཡང་མིན་ན་གཡོན་ཕྱོགས་པ་རེད་ཟེར་ཅིག་བྱས་ཙང་དེ་དབྱིན་ཇི་ལའང་དེ་ག་རང་ཅིག་ཡོད་ས་རེད། ངས་རྒན་ལགས་དེ་འདྲ་ལ་བཀའ་མོལ་གནང་དུས་སྐབས་སུ་དབྱིན་ཇི་གི་རྩོམ་རིག་དེ་ཚོ་ནང་ཡང་མིན་ན་འབྱོར་འབྲིང་རེད། ཡང་མིན་ན་འབྱོར་ལྡན་རེད་ཟེར་ཅིག་བྱས་ཙང་དབྱིན་ཇི་དང་རྒྱ་མི་གིས་ཁོ་རང་ཚོ་ལ་ཡར་མ་བརྒྱབ་ན་ལམ་སང་ག་རེ་ཆོག་རེད། ཕར་ཕྱོགས་མ་དེ་ཆོག་རེད། ཕར་ཕྱོགས་མ་དེ་ལ་ཡར་བརྒྱབ་པ་ན་ཚུར་ཕྱོགས་མ་ཡར་མ་བརྒྱབ་ན་ཚུར་ཕྱོགས་མས་ཆོག་རེད་ཟེར་ཅིག་དངོས་གནས་ཀྱི་ལུང་ཤར་གྱི་དགོངས་པ་དེ་ག་རེ་རེད་ཟེར་ན་དབྱིན་ཇི་ལའང་སྟངས་འཛིན་ག་རེ་ཟེར་འདི་ཐེ་ཇུས་མེད་པ། རྒྱ་མི་ཡང་ཐེ་ཇུས་མེད་པ། བོད་པ་རང་གི་སོ་སོའི་གི་སྲིད་གཞུང་དེ་སོ་སོས་ཡར་བསྐྱང་ཡས་ཀྱི་དགོངས་པ་དེ་རེད་མ་གཏོགས་ཡིན་གཅིག་གཅིག་ལ་མིན་པ་ན་གཅིག་ལ་ལག་པ་འཆང་བའི་གི་བསམ་ཚུལ་དེ་ཡིན་ས་མ་རེད། ཐུགས་རྗེ་གནང་།